ཡ། དེ་རིང་ཨ་ནི་གི་བྱེད་རྒྱུ་གི་གནའ་གཏམ་གི་ཁ་བྱང་ང་། ང་ནི་གཏུམ་དྲག་གི་རྗེ་བོ་ཡིན་ཟེར་རྒྱུ་དེ་རེད། དེ་ཡིན་དུས། འདི་གི་གནའ་གཏམ་འདི་གི་ནང་ན་མྱི་སྣ་གཉིས་ཡོད་གི། གཅིག་གཏུམ་དྲག་གི་རྗེ་བོ་འདི་རེད། གཏུམ་དྲག་གི་རྗེ་བོ་འདི་ད་གཏུམ་དྲག་གི་ནང་ན་འཇིགས་སུ་རུང་བ། ཨོ་ཆེ་པོ། ཨོ་དེ་མོ་ཟེར། གཞན་པ་ཚང་མ་བསད་བཏང་ནས། འདི་ནི། ཨོ་དེ་མོ་རེད། དེ་མོ་ཆེ་པོ་ཟེར། འདི་གཏུམ་དྲག་གི་རྗེ་བོ་རེད། དེ་ནས་ད་ད་རུང་བཟོ་མྱི་སྣ་ཟིག་སྙིགས་ས་གི་གཏུམ་དྲག་རེད། ཨོ་ཡ། ད་འདི་སྙིགས་ས་དང་ཙི་གེ་ཟིག་ཨོ་རེད། ཨ་རེད། སྙིགས་ས་འདི་དང་ཙི་གེ་ཟིག་འདྲ་ནི། དེ་མོ་གི་གཏུམ་དྲག་ཟིག་ཡོད་གི། གཏུམ་དྲག་འདི་ཕར་ཐུག་འདི་ཆེ་ཆེ་ཟིག་ནོ། ད་ཅིག་གཏུམ་དྲག་གི་རྗེ་བོ་མཚོན་ཆ་ཆེ་པོ་ར། འཇིགས་སུ་རུང་བ་ར། འབྲུག་འདི་མཚོན་ཆ་ཡིན་ན་གཏུམ་དྲག་འདི་མཚོན་ཆ་ན་ཕར་ཐུག་དེ་མོ་ཆེན་པོ་མ་རེད་ཨ། མྱི་སྣ་གི་གཙོ་བོ་གཉིས་ཡོད་གི། ད་ཧ་གོ་ཐལ་མོ། དེ་ཡིན་ན་བཏང་ན་ད་གནའ་གཏམ་གི་ཁ་བྱང་ང་། ང་ནི་གཏུམ་དྲག་གི་རྗེ་བོ་ཡིན་ཟེར་རྒྱུ་ད་དེ་རེད། འདི་གི་རྩོམ་པ་པོ་འདི་ཉི་ཧོང་གི་ཀུན་སྟ་ཡི་ཟེར་རྒྱུ་ད་གི་འདི་རེད། རྒྱ་ཡིག་ག་བསྒྱུར་ནོ་ཡང་བུན་རེད། ད་དེ་ནས་གཉིས་ཀ་བོད་སྐད་གི་བཤད་ཀྱི་རེད་མོ། གནའ་གནའ་ཟིག་ག་བྲག་ངོ་ཟིག་ན། ཁྱེད་དེ་འདི་བྲག་འདིར་བ་ནོ་འདི། སྙིགས་ས་གི་འབྲུག་ཨ་ཕ་ཟིག་ར་ཨ་མ་ཟིག་གཉིས་ཀས་གནས་ཀྱི་ལས་དོ་ཟིག་དགོང་ཚིགས་ཟིག་ག་ད་སྙིགས་ས་གི་འབྲུག་ཨ་མ་གི་སྒོ་ང་ཟིག་བཏང་བཏང་ཟིག་འདི། སྒོ་ང་དེ་ད། སྒོ་ང་ཆེ་ཆེ་འདི་མོ། ཨོ་དེ་མོ་ཟིག་རེད་ཡང་། ད་འདི་ད་དུས་ཡུན་རིང་པོ་འགོར་གི་འགོར་གི་ཞག་མ་ཟིག་ག་གཅིག་ག་ད། སྒོ་ང་ད་འདི་ཧར་ར་འགོ་ཚུར་ར་འགོ་ཧར་ར་འགོ་ཚུར་ར་འགོ་དེ་བཏང་ཟིག་འགོ་ཐུག་བཏང་ཟིག་སྒོ་ང་ཁིར་ག་ཐ་མ་ད་ཕག་དེ་གི་ཟིག་ལོང་ད། དེ་གི་ནང་ནས་ད་སྙིགས་ས་གི་གཏུམ་དྲག་ཟིག་ག་ཆུང་ཆུང་ཟིག་འདི་མོ་སྙིང་རྗེ་གོ་ཟིག་ད་མཆོང་བཏང་ཟིག་ད། དེ་ནས་ད་སྙིགས་ས་གི་གཏུམ་དྲག་ཨ་ཕ་ར་ཨ་མ་གཉིས་ཀ་ཧ་ཅང་གི་དགའ་ཡི། བཀའ་དྲིན་ཡིན། སྒོ་ང་ཡིན་ཟེར་ནས་དེ་བསྐྱངས་ཟིག་ཨ་ཕ་གིས་ཡོང་བའི་ཁ་ནང་ཉ་བཞག་ཉ་ཟ་གི་བཞག་ཨོ་ངའི་བཀའ་དྲིན་ཡིན། ངའི་གཅེས་ཕྲུག་ཁྱེད་མང་ཀ་གསོ་ར་ད་བཞུགས་ནས་ད་ཁྱོད་གཏུམ་དྲག་ཟིག་ད་སྟོབས་པོ་ཆེ་ཟིག་གི་ལོག་ཨ་ད་ཟིག་ཡང་ཨ་མ་གི་ཁ་རི་ནས། ཡོ་ཡོ་ཉི་གོ་ལོག་ད་ལྟ་གོ་དར་ལྟ་ལ་དགའ་ཟི་ཇག་དར་ཁེ་ཏོ་ཨ་ནོ་ཅ་ལ་དར་ལ་ལ་ཡག་པ་བཟོ་བ་དར་ནང་ཁའི་ཀིར་མ་འཛིན་ན་དར་ཟིག་དུག་ཤི་དུག་ཤི་ད་ཨ་མ་གི་བཤད་རྒྱུ་ཆི་ཟིག་ཟིག་ན་ད་ཁྱོད་ཟ་ནས་ད་གཏུམ་དྲག་ད་བྱམས་སེམས་དང་ལྡན་པ་དེ་མོ་ཟིག་གི་ལོག་གི་འདོག་ནི་རེད་གོ་དེ་ཟེར། ཁ་ཟི་ཉིག་དུ་གོ་ད་ཚོ་ཁ་ཟི་སྦྱོར་ད་དེ་ཟིག་དེ་ནས་ད་ཅི་སྟེ་གཏུམ་དྲག་གི་ཨ་ཕ་གི་ད་རང་ཟིན་ནས་འདི་ནས་ནམ་མཁའ་ནས་འཕུར་རེ་ད་ཁ་འཕུར་ཚུགས་སེ་ཟིག་འདི་ད་ཁ་འདི་རེད་དེ་འདོད་ནུ་གན་ད་ཁའི་ཨ་ཕ་གི་བཤད་རྒྱུ་ཁྱེད་ཉོན་ཨ། ཁྱེད་གཤོག་པ་གཉིས་ཀ་ཆེ་ཆེ་དེ་བརྐྱངས་བཏང་ཡིན། ཨོ་ཡ། ཤུགས་ཆེན་པོ་གོ་མ་ར་ས་ངོས་འདི་གའི་གཤོག་རྡེབ་བྱས་ར། རླུང་དང་ཐ་ན་དོ་དང་ང་ཚོ་སོང་ར་ད་ཁྱོད་འཕུར་ཐུབ་ནི་རེད་ཟེར་ནི་རེད། ད་འཕུར་ཡི་ད་ཆེས་མཐོ་ས་ཟིག་ལ་སླེབས་སོང་ནི་ཡིན་ན་ཁྱོད་ནམ་ཞིག་གི་ཚེ་ན་ཐ་ན་ད་ཁྱོད་འཇིགས་སུ་རུང་བའི་གཏུམ་དྲག་གི་རྗེ་བོ་ཐུག་བཏང་ནི་ཡིན་ན་ཡང་ད་ཅི་གི་དེ་བྱེད་གོ་ནི་རེད་གོ། གཏུམ་དྲག་གི་རྗེ་བོ་ཐུག་བཏང་ནི་ཡིན་ན་ར་ཁྱོད་སྐྲག་མི་དགོ་དེ། དེ་ནས་ད་ཆར་བ་ཤག་ཤག་ཏུ་འབབ་པའི་མཚན་མོ་ཟིག་ལ། ཨ་མ་གི་ཁིར་གི་གཤོག་པ་གི་ད་གཡབ་བྱས་ནས། ཨོ་ཡ། གཤོག་པ་ཁ་གི་ད་ཁིར་གི་མགོ་བ་འདི་གི་ཆར་གདུགས་བྱས་ནས། ཁ་ཨ་བོ་གི་ཡ་དེ་མོ་ཟིག་གོ་གི། ཨ་བོ་འདི་གི་ཨ་མ་གི་གཤོག་པ་གཡོག་ནོ་ནི་རེད་མོ། གཤོག་པ་གཡོག་ནས་ད་ཆར་འབབ་གི་མ་བཞག་ནི་རེད། ཨ་མ་འདི་མ་ཡི་གོ། ངོ་ད་དེ་ཡི་གོ་གི་ཡ། ཆར་འབབ་གི་མ་བཞག་ད་ཨ་མ་གི་ཁིར་ག་དེ་ཟེར་ནི་རེད། མ་འོངས་པ་ན་མྱི་སུ་དང་སུ་ཟིག་ཡིན་རུང་དཀའ་ངལ་ལ་འཕྲད་དུས་ཐ་ཚོ་ཁྱེད་ཁིར་ག་རོགས་པ་ཡེད་དགོ་ནི་རེད་གོ་དེ་ཟེར། སྙིགས་ས་གི་གཏུམ་དྲག་དེ་ཉིན་རེ་ནས་ཉིན་རེ་ཇེ་ཆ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 ེ་ལོག་གི་ལོག་གི་ལོག་གི་ད་ཐ་མ་ད་ཨ་ཕ་ཨ་མ་གཉིས་ཀ་གི་འདྲ་འདྲ་གི་དེ་མོ་ཆེན་པོ་ཟིག་ལོག་སོང་ཟིག་ཞག་མ་ཟིག་ག་གཅིག་ག་ད་ཨ་ཕ་གི་ད་ཁི་གཉིས་ཀྱི་ཞ་ཡི་ལྟོས་ལས་དེ་དང་ད་ཡ། ད་ཁྱོད་འདི་མོ་ཆེ་ཆེ་གི་ལོག་སོང་ཟིག་ ད་ཁྱོད་ང་ཕ་མ་གཉིས་ཀ་ཁ་བཀར་དགོ་ནོ་གི་དུས་སྐབས་ལ་ཐོན་བཏང་ཟིག་ཡ། ཟེར་ནི་རེད། ད་ནི་ཁིར་གི་ཨ་མ་གི་དེ་ཟེར་ནི་རེད། འདི་ཁིར་ག་གཅིག་པོ་ད་རུང་སོ་བ་རྒྱུ་ཨེ་ན། ད་ཟིག་ཨོ་སྐྱོན་མེད་གི། བ་རྒྱུ་རེད། ད་ཁ་ཆེན་པོ་བོ་ལོག་སོང་ཟིག་དེ་ཟེར་གོ་གི། འོན་ཀྱང་ཁིར་ག་ད་རུང་སྒ་ཟིག་འཐུ་མི་ཐུབ་གི་ཡ། ཁིར་གི་ཨ་མ་གི་དེ་ཟེར་ནི་རེད། ཨ་ཕ་གི་བཤད་རྒྱུ། ཨོ། ད་ད་ད། རང་ཉིད་ལ་རག་ལས་ཡ། ཁོ་རང་ག་རག་ལས་ཡ། དེ་ཟེར། དེ་ཟེར་དུས་ད། ཨ་མ་གི་ད་སེམས་ཀྱིས་མ་བཟོད་ལ། ད་ཁ་རོག་བ་འདི་ཧི་དེ་བཏང་ཟིག་དང་པོ་ཁོང་བཟུང་འདི་མོ་ཧ་ཆེན་པོ་དེ་མེད་གི། ད་ཡོད་གི་གོ། ཧ་ཆེན་པོ་དེ་ཡོད་གི། ང་སི་ཟིག་ག་ད་བུ་ཚ་གཉིས་ཀའི་སད་ཀྱི་ཐ་ཚོ་ད། ཨ་ཕ་ར་ཨ་མ་གཉིས་ཀ་མེད་གི་ད། དེ་ནི་ད་ཁི་ཆོ་གང་ཟིག་ག་སོང་ནོ་ཟེར་ནས་ད་ཁིར་གི་ཙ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 ། མེད་གི་མ་རྙེད་ཟིག་ད་རུང་བཟོ་ད་སྒུག་ཡུན་རིང་པོ་ཟིག་སྒུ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 ག་ཐ་མ། ཨ་ཕ་ར་ཨ་མ་གཉིས་ཀ་ཕྱིར་ར་ཡོང་གི་མེད་གི། དེ་རེད་ད། དོན་འགྲིག་ཆུང་ཆུང་གི་ཨ་ཕ་ཨ་མ་ཟེར་ནས་ད། མང་ཟིག་བོས་ཟིག་ར། ཨ་ལས་མེད་གི། ཕྱིར་ར་ཨ་ཟེར་ནས་ཨ་ཕ་ར་ཨ་མ་གཉིས་ཀ་མེད་གི། དེ་ད་ཁིར་ག་ཧི་དེ་དེ་དེ་བཏང་ངས་ད་ཐ་མ་ད་རྙེད་སོང་ཟིག་ང་ཧི་རྒྱག་གོ་ག་འདི། འདི། འདི། ཨོ་ཡ། དེ་རེད་ད་ཁིར་ག་གཉིད་ལོག་སྡོད་དུས་ཐ་ཚོ་ད། ཁིར་ག་བྲག་གི་རྩེ་ནས་གཉིད་ལོག་སོང་ཟིག་མོ། བྲག་གི་འདབས་ན་ད་འདི་མོ་ཟིག་ད་འཇིགས་སུ་རུང་བ་ཟིག་ལངས་ཟིག་འདི། ཁ་ཆེ་ཆེ་ཅིག་གདངས་ཡིན་ད་འདི་མོ་ཟིག་ཨོ་ད་འདི་མོ་ཟིག་ད་གཏུན་འགྲིག་རྗེ་བོ་གི་ཟིག་ད་རང་ཨེ། འདི་ཧི་རྒྱག་གོ་གི། ང་གཏུན་འགྲིག་རྗེ་བོ་ཟིག་ད་རང་ཐོག་འགི་ལི་ཡོང་། ཨོ་ཡ། འགི་ལི་ཡོང་ད་འདི། རང་བྲག་གི་འདི་མོ་ཆེ་ཆེ་བྲག་དང་འདྲ་འདྲ། ཨོ་བྲག་གི་ཆེ་ཆུང་ཡོད་འདི་མོ་ཆེ་ཆེ་ཟིག་གི་ད་ཡོང་དེ་དང་ད། ཁ་འདི་གི་བཟུང་ཟིག་ཐིག་ལ་ཐིག་ལ་ཡི་གོ་ད། འདི་གི་ཧི་རྒྱག་གོ་ནོ་དེ་བཟུང་ཟིག་ཟེར། ཨོ་ཡ་དེ་བཟུང་ཟིག་ཟེར་གོ་ཟིག་ད་འདི་གི་ཡོང་ཐིག་ལ་ཐིག་ལ་ཡི་གོ་དེ་ད་ཚོ་ད། བུང་ཟེར་ནས། ད་ཉེ་རུ་འབར་བཏང་ཟིག་ཉེ་རུ། ཉེ་རུ་གཅིག་འབར་ཡི་ད་རང་བྲག་རྡོག་པོ་ད་རང་ཐལ་ལ་སྡུག་གི་བཏང་རང་བུག་ཟེར་ནས་ད་སྐད་ཟིག་ངས་གང་ནས་འབད་གོ་ག་ད་འདི་ཉེ་རུ་འདིར་ནས་ཁྱེར་ཡི་ད་འདི་ཉེ་རུ་འདིར་ནས་ཁྱེར། ཉེ་རུ་ཁྱེར་ཡི་ད་བུག་ཟེར་ནས་ད་དེ་ད་སྐད་ཟིག་ངས་གང་ནས། ངས་གང་ནས་འབད་གོ་ག་ངས་གང་རི་གི་ཁོག་ན་འབར་ཡོང་གོ། ངས་འདི་ནས་འདི་ནས་འབད་གོ་ག་ཨོ་ལེ། དེ་བུད་ལངས་ཟིག་དེ་རེད་ད། གཏུན་འགྲིག་གི་རྗེ་བོ་ར་རང་ཨར་བུག་ཟིག་ད་ཐང་ལྷུང་སོང་ཟིག་འདི་ད་འདི་ད་ལོག་སོང་ཟིག་ད་ཡ་ར་བྲག་གི་རྩེ་ན་ཡོད་ནོ་གི་སྨྱུག་ས་གཏུན་འགྲིག་གི་ཆུང་བ་གི་ཡ་ད་ཆི་ཟིག་ཡིན་འདོད་དེ་འདོད་དེ་ད་ཚོ། ད་ཁོའི་སེམས་ན་དེ་དྲན་ཟིག་ཡ་གོ་ནོ་ཡིན་ན། འདི་གི་གཏུན་འགྲིག་རྗེ་བོ་འདི་ད་ཧ་ཅང་གི་འཇིགས་སུ་རུང་བ་དེ་མོ་ཟིག་ཡིན་ཟེར། ད་ཆི་ཟིག་གོ་གི་ར། དེ་དྲན་ནས་དེ། དེ་དེ་དང་ད་ཆི་དེ་དང་ད་འདི་སྟེ་གོ་འདི་འདི་འདི། འདི། ནི་ཙི་གེ་འཛིན་གོ་རི་ད། གཏུན་འགྲིག་གི་རྗེ་བོ་བྱུང་འགུལ་རྒྱུ་མེད་གི་འདི། ཐང་ལོག་གི་ད་འདི་ཨ་ཡུ་ཟིག་ད་ཐང་ལོག་འགུལ་རྒྱུ་མེད་གི། ཨོ་ཡ་འདི་སྐབས་སུ་ད་ཡང་། སྨྱུག་ས་གཏུན་འགྲིག་གི་ཨེ་མེ་གི་སེམས་ན་ད། སྔོན་ཆད་སྔོན་ཆད་ཟིག་ག་ཁོ་རང་གི་ཨ་མ་གི་བཤད་གོ་ནོ་སྐད་ཆ་དེ་ཡིད་ལ་འཁོར་ཟིག་ཨ་མ་གི་ཆི་བཤད་ནི་ཟེར་ན་ཡིན་ན་མྱི་སུ་དང་སུ་ཟིག་ཡིན་ན་ཡང་ཟིག་དཀའ་ངལ་ལ་འཕྲད་དུས་དེ་རོགས་ཡེད་དགོ་གོ་ཟེར་གི་འདུག་ནོ་དེ། སེམས་ན་དྲན་ནས་ད་ཁིར་གི་གཏུན་འགྲིག་གི་རྗེ་བོ་གི་ཐོག་གི་རྡོ་གཙང་མ་ཟ་དང་ཟིག་རེད་དྲ་ར་གཏུན་འགྲིག་གི་རྗེ་བོ་བྱུང་འགུལ་རྒྱུ་མེད་གི། ད་ཁྱེད། ཁྱོད་སྐྱོན་མེད་ལ། ད་ཟིག་ད་ཟེར་འདི། ཨ་ཡོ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 ། ངའི་ཀླད་པོ་ཀླད་པོ་ཀླད་པོ་འགུལ་མི་ཐུབ་གི། ངའི་མྱིག་གིས་གཅིག་ར་མི་རིག་གི། ངའི་མྱིག་གིས་གཅིག་ར་མི་རིག་གི་ཟེར་ནས་ད་གཏུན་འགྲིག་གི་རྗེ་བོ་ད་དེ་ཟིག་ད། དེ་ནས་ད། ད་གོང་ཡོང་འདི་གི་ནི་གི་ཅ་ཅ་དང་ཟིག་ཨོ་རེད། དེ་ནས་ད། ཨོ་མ་གཞི། ཁྱེད་མྱིག་ར་རྨིས་བཏང་ཟིག་ག་ དེ་ཟེར། གོང་ནང་གི་ནི་གི་ཞ་ལ་ཙ་བཏང་ནི། དེ་སྐབས་སུ་ད། ད། སུ་ཡིན། འདི་ན་ཡོད་ནོ་སུ་ཡིན། དེ་ཟེར་ནས། ད་རྟ་འབྲུག་གི་རྒྱལ་པོ་བྲོས་བཏང་ཟིག་རྟ་འབྲུག་གི་རྒྱལ་པོ་ཞིག་བྲོས་བཏང་ད། རྟ་འབྲུག་ཆུང་ཆུང་སྐྲག་སོང་། ང་ཡིན། ང་རྟ་འབྲུག་གི་རྒྱལ་པོ་གི་རིགས་སུ་གྱུར་པ་ཡིན། དེ་ཟེར། དེ་ཟེར་ད་རྟ་འབྲུག་གི་རྒྱལ་པོ། ཨ། ཁྱོད་ར་རྟ་འབྲུག་གི་རྒྱལ་པོ་ཡིན་ནི་ཡིན་ན། ཁྱོའི་སྐེ་ཟིག་ག་དེ་མོ་ཁྲ་གི་ཁྲ་གི་ཟིག་ད་ཆི་ཟིག་ཡིན་ནི། དེ་ཟེར་ད། དེ་ངའི་སྐད་ཆེན་པོ་ལས་བཤད་ནི་ཡིན་ན། ཁྱོད་རྨས་བཞག་ནོ་ཅན་གི་ད་ཙིག་ཟིག་ཁྱོད་གནོད་ཀྱི་རེད་བསམ་ནས་ད་ངའི་སྐད་ཕྲ་གི་བཏང་ནི་ཡིན་ཡ། དེ་ཟེར་ཟིག་ར། ཁིར་གི་སྐད་ཆ་དེ་བཤད་བཏང་ན་ར་སྐྲག་གི་ད་འདི་འདར་གི་འདུག་འདར་གི་འདུག་དེ་ནས་ད་རྟ་འབྲུག་ཆུང་བ་འདི་གི་ད་རྟ་འབྲུག་གི་རྒྱལ་པོ་ལ་རོགས་པ་ཡེད་རྒྱུ་ཐག་བཅད་ལེ། གོང་ནང་ནི་གི་སྐེ་གཙང་མ་ལ་ཀ་ལོ་མ་མང་ཀ་བས་དང་། ཨོ་ལོ་མ་མང་ཀ་ད་འདི་གན་ནི་རེད། ཨེ་མི་འདི་གི་ད། ད་ཁིར་གི་ད་ཆར་བ་འབབ་གོ་གི་ཉི་མ་སོང་བའི་ལོ་མ་ཨེ་མི་ཨེ་མི་ཁྱེར་འོང་དེ་དང་ལོ་མ་མང་ཀ་ཁི་ཐོག་བཞག་གི། ཨོ་ཡ་རྗེ་རེད། ད་སྔོན་ཆད་རྟ་འབྲུག་ཆུང་བ་འདི་གི་ཨ་མ་གི་ཁ་ཆེ་བྱམས་བརྩེ་གི་བསྐྱངས་པ་ནང་བཞིན་དུ་ཁེ་ར་ཡང་རྟ་འབྲུག་གི་རྒྱལ་པོ་འདི་བྱམས་བརྩེ་བསྐྱངས་ཤག་ཚང་མ་ཐོག་ལོ་མ་ཁེ་རེད། ལོ་མ་འདི་ར་འདི་ར་འདི་ནི་ག་ལོ་མ་ཁེ་དང་ད་འདི་ནི་ག་ལ་ཀ་མ་ཁེ་ཟིག་དེ་གཉིས་ཀ་མ་ཁེ་ཟིག་དེ་ནས་ད་ད་རུང་བཟོ་ཁིར་གི་ཡོང་བའི་སིལ་ཏོག་འདི་སིལ་མར་ཙི་ཡོང་དེ་དང་ཡ་ར། རྟ་འབྲུག་གི་རྒྱལ་པོ་འདི་ནི་ཆེ་རྒྱུ་ཡིན་འདུག་ལོག་དོ་ཀ་ཁ་འདི་གི་ཡ་ར་སིལ་མར་ཙི་དང་ད་སིལ་མར་ཁྱེར་ཡ་ར་འདི་གི་བྲག་ངོ་འགི་དང་ད་འདི་ནི་ཁ་ནང་ནི་མར་ཧང་དང་ན་ད་འདི་གི་ཁ་ནང་ང་སོང་། ཨོ་སིལ་མར་ཙི་ཡེ་སོང་ད་སི་དང་། ཨེ་ཞིམ་གི་ད་སི། ཞིམ་གི་ཞིམ་གི་ད་སི། ད། ནི་ད། དོན་དངོས་སུ་བཤད་ནི་ཡིན་ན། ཉ་ད་འདི་ལྟ་གི་ར་ཞིམ་ནི་རེད་དྲ་ར། རེད་དྲ་ར་ང་ཆི་ཁ་ཕ་མི་ཤེས་གོ། དེ་སི་འདང་ཟེར་རིག་ད། ཨོ་མ་རེད་མ་རེད། ངས་བཤད་རྒྱུ་ང་ལྡང་གི་ལྡང་གི་མཚོ་ཁ་འགྱོ་མི་ཤེས་ཟེར་གོ་ནི། དེ་སི་རྒྱུ་མཚན་ཆི་ཟེར་ན། རྟ་འབྲུག་གི་རྒྱལ་པོ་འདི་ལྡང་གི་ལྡང་གི་འགྱོ་རྒྱུ་མ་གཏོགས་ཁ་གཤོག་པ་ཡོད་ནི་མ་རེད། འཕུར་ཐུབ་ནི་མ་རེད། ཡིན་ན་ཡང་སྙིགས་ས་གི་རྟ་འབྲུག་འདི་འཕུར་ཐུབ་ནི་རེད། འདང་ཟེར་ལི་ད། ཁ་རྟ་འབྲུག་གི་རྒྱལ་པོ་གི་རིགས་སུ་གྱུར་པ་ཡིན་ཟེར་ནོ་རྒྱུ་མཚན་གྱིས་ད་ཁེ། ཨོ་ཁ་འཕུར་ཟིན་ནི་མི་ལྡང་གི་ལྡང་གི་ཟེར་ནི་ཡིན་ཟེར་ནི་རེད། འདི་གི་སི་ཏོ་ཡི་ས་ས། འདི་གི་འདི་ས་ཟེར། ཨ་ཧ། ཉ་ཁྱེར་འོང་ནི་དེ་རིགས་ད་ཉིན་ཚིག་ཟིག་ག་ཉིན་ཚིག་ཟིག་ག་ད། ཨོ་ཡ། རྟ་འབྲུག་འདི་འདི། རྟ་འབྲུག་ཨེ་མི་གི་འདི་ནས་སིལ་མང་ཀ་ཡང་སིལ་མང་ཀ་ཏོག་ཡིན་འདི་ཐོན་དུས་ཐ་ཚོ་ད། རྟ་འབྲུག་གི་རྒྱལ་པོ་ད་ཆེ་ཆེ་འདི་གི་ད་ཁ་ནང་ང་ར་ཉ་ཟིག་བཟུང་ལག་ནང་ར་ཉ་ཟིག་བཟུང་ད་དེ་གི་ཡོང་གོ་རིག་སོང་། ད་ཁ་སྐྲག་སོང་། ཧུ་ཟེར་ནས་ལག་གི་སིལ་ཆུ་ར་ཐང་ལྷུང་ཡོད་སོང་། ཨ་ཙི་ཙི་ཙི། འདི་ཟིག་ད་ཁི་འདི་གཅིག་རིག་ད་སྐྲག་སོང་། འདི་གི་འདི་རིག་དེ་གཅིག་པོ་ད་ཁ་ཕྱིར་ར་འཁོར་དང་། ཁ་ཕྱིར་ར་འཁོར་དུས་ད། ད་ཁིར་གི་སེམས་ན་ཆི་དྲན་དང་ཟེར་ན་སྔོན་ཆད་ཁིར་གི་ཨ་ཕ་གི་བཤད་ནོ། སྐད་ཆ་དེ་ཁྱེད་ཉོན་ཨ། ཁྱེད་གཤོག་པ་ཆེན་པོ་ཡིན་ནི་བརྐྱངས་དང་། མ་ར་ས་ངོ་ནི་གཤོག་རྡུལ་ཡིན་ནི་ཡིན་ན། རླུང་དང་མཉམ་དུ་ལྡི་ལི་དེ་དང་ད་ཁྱོད་འཕུར་ཐུབ་བ་ཟེར་ནི་རེད། འཕུར་ཡི་ད་ཁྱོད་ཆེས་མཐོན་པོ་ཡི་ལ་འཕུར་ཐུབ་སོང་དང་ན། ཐ་ན་ད་ཁྱོད་འཇིགས་སུ་རུང་བའི་རྟ་འབྲུག་གི་རྒྱལ་པོ་གི་རིགས་སུ་གྱུར་བ་ཟིག་ཐུག་ནི་ཡིན་ན་ལ་ཁྱོད་སྐྲག་མི་དགོས་ཟེར་གི་འདུག་སྐད་ཆ་དེ་གོ་ཡི་དེ་དང་ད་ཁིར་གི་གཤོག་པ་བརྐྱངས་ཡི་ད་རང་འཕུར་དང་ཟེར། རེད། བདེན་གི། རླུང་དང་དེ་དེ་དང་འཕུར་སོང་ན་འགྲིག་གི་ཟིན། ད་འདི་འཕུར་ནུ་ཤུགས་ཀ་འདི་འདི་གི་ནམ་མཁའ་ད་འཕུར་སོང་ཟིན། ཨོ་ཨ་ཕ་གི་བཤད་ནོ་བདེན་གི། ང་འཕུར་ཐུབ་གི། ལྷུན་པོ་ཡི་ལས་འཕུར་ཐུབ་གི། ཨོ་ཡ། ཇེ་མཐོ་གཏོང་ཐུབ་གོ། ཇེ་མཐོ། འདི་ནི་འཕུར། ཨོ་རེད། དེ་འཕུར་འཕུར་བཏང་སོང་། ཨོ་ཡ། འཕུར་གི་འཕུར་གི་ད་ཇེ་མཐོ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 ། འདི་ནི། འདི་ནི་ད་རྟ་འབྲུག་གི་རྒྱལ་པོ་གི། ཨོ། ཨ་ཕ། ཨའུ། འདི་ནི་འཕུར་ཐུབ་གི། ཨང་རེད། ཁྱེད་རྟ་འབྲུག་གི་རྒྱལ་པོ་གི་ལྟེ་ལི་དེ་ལི་ད། རྒྱང་རིང་ རྒྱང་རིང་འཕུར་གི་སྡོད་ནོ་གི་དུམ་འགྲིག་ཆུང་ཆུང་འདི་རིག་དེ་དང་ད་སེམས་ནང་ན། ཨ་ལ་ལ་ལ་འདོད་དང་། དེ་རིག་ད་ཁིར་གི་ཕྱིར་ར་ཞིག་ད་དེ་ཐ་ཚོ། དུམ་འགྲིག་གི་རྗེ་བོ་འདི་ཞིག་རིག་ནི། ཨོ། གལ་ཏེ་ང་ར་ངོ་མ་ཅན་གྱི་དུམ་འགྲིག་གི་རྗེ་བོ་རིག་ཟེར་བ་ཟིག་ཡིན་ན་ང་གཉིས་ཀ་བཟང་ས་གི་ལོག་ཐུབ་རྒྱུ་རེད་ཡ། བདེ་མོ་བྱོས་དུམ་འགྲིག་གི་རྗེ་བོ་ལགས་དེ་ཟེར། དེ་ནས་ད། དུམ་འགྲིག་གི་རྗེ་བོ་གི་ད་ད་ཡི་ད་ཁིར་གི་རྫ་མ་ཤོན་ཅན་གི་ད་མྱིག་ནང་ནས་མྱིག་ཆུ་ཟིག་བཞུར་བཞུར། ཨ་ཤི་རི་ཁོ། མ་གཞི་ངས་ཁྱོད་ཆེས་ཟ་རྒྱུ་དགའ་ནོ་གི་ཉ་ཆེ་རིང་ཁྱོད་གཅིག་ཟ་གི་འཇུག་ཟེར་ནི་ཡིན་འདྲ། ད་ཁྱོད་བུད་སོང་ནི་རེད། མ་གཞི་ངས་ད་རུང་བཟོ་གཉིས་ཀ་ངོ་ར་ངོ་ཐུག་བསྡད་དང་ངས་ད་ཁྱོད་བཀའ་དྲིན་ཟིག་ཞུ་ན་འདོད་གི། ང་རྨས་པའི་ལོ་ཟླ་འདི་དག་གི་རིང་ལ་ཁྱེད་ང་བསྐྱངས་ཡི། ཨོ་ཡ། ང་རོགས་པ་བྱས་ནོ་ངས་ཁྱོད་བཀའ་དྲིན་ཆེ་ཟིག་ཟེར་ན་འདོད་གི་ར། ད་ཁྱོད་བུད་ཐལ་ཟིག་ད། ད་འདི་ནས་ཤི་དེ་ལས་དེ་དང་། ད་འདི་རེད། དུམ་འགྲིག་གི་རྗེ་བོ་རི་གི་རྩིས་ཀ་ནས་ད་ཁྲ་ལམ་མེ་ཡོད་ནོ་གི་སྐར་ཚོགས་པ་དེ་ལས་འདི་དང་ཟིག་ཡ། དེ་བཟང་ང་། ད་ཚར་སོང་ནི་གོ། རེད། དེ་རིང་གི་ནག་བསྟན་བྱས་ཚར་ནི་རེད། དགའ་སི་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 དགའ་སི།